ངའི་མིང་ལ་ད་ལྟ་དེ་ཀུན་དགའ་རྒྱ་མཚོ་ཟེར་གྱི་ཡོད། ང་ད་ལྟ་དེ་ཐོག་མ་ཨ་ནི་རྡ་སྟོད་བོད་ཁྱིམ་སློབ་གྲྭ་བྱས། དེ་ནས་ད་ལྟ་རྣམ་རྒྱལ་གྲྭ་ཚང་འཛུལ་ནས་ད་ལོ་20་ཙམ་ར་ཕྱིན་སོང་། ད་ལྟ་དེ་ཁྱེད་རང་ཚོ་ད་ལྟ་པར་རྒྱབ་བཞིན་པ་དེ་ད་ལྟ་དེ་རེད། ང་ཚོ་གྲྭ་ཚང་གི་ད་ལོ་གསར་གྱི་ཨ་ནི་མཛད་སྒོའི་གྲ་སྒྲིག་དང་བྱས་ནས་ཨ་ནི་མཆོད་པ་ད་ལྟ་སྐུ་ཞབས་ཚོ་མཆོད་པ་བཞེངས་བཞིན་པ་ར་དེ་རེད། ད་ད་ལྟ་གཙོ་བོ་ད་ལྟ་ད་དེ་ལོ་གསར་གྱི་མཆོད་པའི་གི་ད་དེ་རེད་ཅི་རེད། དགོན་པ་གྲྭ་ཚང་ག་པར་ཡིན་ནའི་ལས་ད་ལོ་གསར་སླེབས་ཀ་ལ་མོ་དེ་ལ་ཨ་ནི་གཅིག་མཆོད་པའི་གི་སོ་སོ་སོ་རྩེ་སྒྲོ་ལོངས་སྒོ་ད་ག་ནང་བཞིན་གྱི་ཨ་ནི་དགོན་པ་སོ་སོ་སོའི་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ཕྱག་བཞེས་ཀྱི་མཆོད་པ་བཞེངས་དགོས་པ་མང་པོ་ཡོད་རེད་བ། ད་དེ་ནང་ནས་ང་ཚོ་དེ་གྲྭ་ཚང་གི་ད་དེ་མཆོད་པ་བཞེངས་ཡས་དེ་རྐང་ང་རང་ཚོ་བསྟན་སྲིད་གཞུང་གི་ཨ་ནི་མཆོད་པ་རང་རེད། ད་ཐོག་ཁ་ང་ཚོ་ལྷ་མོའི་མཆོད་པ་ཅིག་དང་ད་ལྟ་དེ་མར་མེ་བསོད་ནམས་ཀྱི་མཆོད་པ་ཅིག་སྒྲོམ་ཆེ་གཉིས་བཞེངས་དགོས་ཡོད་རེད། དེ་ད་ལྟ་གཞུང་འབྲེལ་གྱི་ང་ཚོ་ཡི་གེ་ཚེས་གཏོར་ཅིག་ཚོགས་གནང་དགོས་ཡོད་རེད། ཞོགས་ཀས་དེའི་གི་མཆོད་པ་གཙོ་བོ་ཆགས་བསྡད་ཡོད་རེད། དེ་ནས་འོག་ལ་ད་ལྟ་དེ་གཙུག་ལག་ཁང་ཨ་མའི་ནང་ལ་ང་ཚོས་ད་ལྟ་དེ་སློབ་དཔོན་གྱི་མཆོད་པ་ཟེར་ལབ་ནས་ད་ལྟ་མཆོད་པ་ད་ལྟ་ཆེ་གཅིག་བཞེངས་དགོས་ཡོད་རེད། དེ་ད་ལྟ་ཡང་མི་སྒེར་ང་ཚོ་གཞུང་གི་མཛད་སྒོའི་ཐོག་ནས་མིའི་འོག་ལ་ད་ལྟ་རྒྱལ་པོའི་ལོ་གསར་དེ་འོག་དེ་ལ་ད་ལྟ་ཁྱུག་དེ་གནང་དགོས་རེད། དེའི་གི་མཆོད་པ་བྱས་ན་ད་རྐང་ད་མཆོད་པ་ཆེ་ཁག་ར་བཤད་པ་ཡིན་ན་དེ་གས་རེད། དེ་མིན་པའི་ཡང་ད་ལྟ་ཅིག་སྔགས་ཚར་རེད། ནང་སྐྱོང་རེད། ད་ཅིག་གྲྭ་ཚང་གི་བྱེད་སྒོ་མང་པོ་ཞིག་ཡོད་རེད། དེ་མིན་དེ་དང་མཉམ་དུ་ཨ་ནི་ཅིག་རྩེ་སྒྲོ་ལོངས་སྒོ། ཨ་ནི་རྩེ་སྒྲོ་ཡིན་ནའི་ལས་ད་ལྟ་ཅིག་གྲྭ་ཚང་གི་ད་ཅིག་ཡན་ལག་ཁག་དུ་བ་ག་ས་ག་ལ་ཕུལ་ཡ། ཨ་ནི་ཡང་ཅིག་དུ་བ་ང་ཚོ་ནམ་རྒྱུན་ཚོགས་པ་འབྲེལ་བ་ཡོད་པ་དུ་བ་ལ་ཨ་ནི་ཅིག་རྩེ་སྒྲོ་ལོངས་སྒོ་ཕུལ་ཡ་བྱས་ནས་ད་ཅིག་རྩེ་སྒྲོ་ལོངས་སྒོ་སྐོར་ར་200 300་ཙམ་འདི་བཞེངས་དགོས་ཀྱི་ཡོད་རེད། གྲྭ་ཚང་ཡིན་ན་ང་ཚོ་ནམ་རྒྱུན་བོད་ཟླ་12པའི་ཚེས་པ་10ནས་ཨ་ནི་མཆོད་པ་བཞེངས་ཡ་འགོ་བཙུགས་ཀྱི་ཡོད་རེད། ད་ཚེས་པ་12ནས་འགོ་བཙུགས་བྱས་དེ་ནས་མར་ཉི་མ་11 12ཙམ་ཞིག་ཡོད་རེད། ད་དུས་ཚོད་མང་ན། དེ་ནས་ཡང་སྐུ་ཞབས་ཚོ་དགུ་གཏོར་ཚོགས་དགོས་ཀྱི་ཡོད་རེད་བ། ད་དགུ་གཏོར་མ་ཚོགས་པའི་བར་མཚམས་ལ་ད་ང་ཚོ་རྐང་ཉི་མ་10འདྲ་བོ་ཞིག་རེད། ཉི་མ་10འི་ནང་ལ་ད་སྐུ་ཞབས་སོ་སོ་སོ་ལས་བགོས་བརྒྱབ་བྱས་ཨ་ནི་སོ་སོ་སོ་མཆོད་པ་དེ་བཞེངས་ཡ་ད་ད་ལྟ་འདུག་བཞེངས་བཞིན་པ་ར་ཞིག་རེད། ད་དགུ་གཏོར་དེ་ང་ཚོ་ལོ་གཅིག་ལ་ད་ལྟ་ཆོས་རྒྱལ་ཚོགས་ཡ་གཅིག་དང་ལོ་གཅིག་ལ་ཨ་ནི་གཅིག་ལྕགས་མཁར་ལ་ནས་ད་ལྟ་དེ་བསྐང་གསོ་སྤྱི་བསྐང་གི་དགུ་གཏོར་ཚོགས་ཡ་གཉིས་ར་ཞིག་ཡོད་རེད། ད་བསྐལ་པ་བཟང་ཐོག་གཉིས་པ་ང་ཚོ་བོད་ལ་ཡིན་ན་ནི་རྩེ་དགུ་གཏོར་ཆེན་མོ་ལ་ནི་ཨ་ནི་གང་ལྟར་29ལ་ཨ་ནི་གཅིག་རྩེ་དགུ་གཏོར་གྱི་འཆམ་སྐྱོན་ཡ་དང་ཨ་ནི་གཏོར་རྒྱག་སྐྱོན་ཡ་དང་དེ་གས་གནང་གི་ཡོད་རེད། དེ་དེའི་གྲྭ་ཚང་ལ་ང་ཚོ་ད་ཅིག་སྔ་མོ་ནང་བཞིན་གྱི་ད་དེ་འདྲས་ཅིག་རྩེ་དགུ་གཏོར་གྱི་འཆམ་དང་དེ་ཚོ་ད་ལྟ་དེ་ད་ཅིག་ཕྱིས་སུ་བཙན་བྱོལ་སླེབས་ནས་ང་ཚོ་ད་དེ་བྱུང་ཡོད་མ་རེད། ཡིན་ནའི་ལས་ད་29འི་ཉིན་མོ་དེ་ལ་ཨ་ནི་ཅིག་བདུན་ཕྲག་གཅིག་རིང་ག་སྒྲུབ་པ་སྐྱོན་པའི་གི་ཨ་ནི་མཐའ་མ་དེ་ལ་ང་ཚོ་ད་ཅིག་ཁ་སྐོང་དང་བཅས་པའི་ཐོག་ནས་ཨ་ནི་ཅིག་གཏོར་རྒྱག་སྐྱོན་ཡ་དང་ད་ཅིག་རྐང་དེ་ར་ཅིག་རེད། ད་དེ་རེད། མཛད་སྒོ་དེ་སྤྱིར་བཏང་སྔ་མོ་ང་རང་ཚོ་བོད་ལ་ཡིན་ན་ལོ་གསར་ཚེས་པ་1དེ་བླ་མའི་ལོ་གསར། དེ་ནས་ཚེས་པ་2དེ་ལ་རྒྱལ་པོའི་ལོ་གསར། དེ་ནས་ཚེས་པ་3དེ་ལ་ཨ་ནི་ཆོས་སྐྱོང་གི་ལྷ་སྲུང་གི་ལོ་གསར་ཟེར་ནས་ད་ང་ཚོ་ཅིག་བསང་གསོལ་བཏང་ཡ་དང་ཨ་འདི་གི་ལུགས་སྲོལ་ར་བྱས་བྱས་ད་ལྟ་བར་དུ་འགྲོ་བསྡད་ཡ་རེད་བ། ད་ཕྱིས་སུ་ང་ཚོ་བཙན་བྱོལ་སླེབས་ནས་དེ་འདྲས་ཀྱི་ཚེས་པ་1 2 དབྱེ་བ་གལ་ཆེ་ཡོད་མ་རེད། མ་ཕྱེ་བ་བྱས་ནས་ད་འདུག་སེ་འགྲོ་དུས་ང་ཚོ་ཞོགས་ཀས་སྔ་པོ་ཨ་ནི་ཡི་གེ་གཙུག་ལག་ཁང་ཡང་སྟེང་ལ་ང་ཚོ་དེ་ཚེས་གཏོར་ཅིག་ཚོགས་དགོས་རེད། དེ་ལ་ད་ལྟ་རྐང་ད་ཅིག་དཔལ་ལྡན་ལྷ་མོའི་གི་གསོལ་ཁ་དང་འབྲེལ་བའི་ཐོག་ནས་ཨ་ནི་འདི་བཏང་ཡ་ད་འདི་དང་མཉམ་དུ་ད་ལྟ་མཆོད་པ་ད་ལྟ་ཁྱེད་རང་ཚོས་ད་ལྟ་ཕ་གིའི་པར་བསྐྱོན་པ་ནང་ནས་ད་ལྟ་ཕུ་ཆུང་ངོ་གཅིག་དེ་ད་ལྟ་ལྷ་མོ་བྱས། ཚུར་ཆུང་ངོ་དེ་ང་ཚོ་མར་མེ་བསོད་ནམས་རེད། ད་མར་མེ་བསོད་ནམས་དེ་སྔོན་མ་ང་ཚོ་བོད་ལ་བཏང་ཡག་གི་འདི་ཅིག་མ་རེད། ཕྱིས་སུ་ང་ཚོ་དེ་བཙན་བྱོལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་བའི་གི་འདི་དེ་ར་ཅིག་རེད། ད་མར་མེ་བསོད་ནམས་དེ་སྲུང་མ་གཅིག་གི་ད་དེ་འཕྲིན་བསྐུལ་སུ་འགྲོ་ཅིག་ད་ཅིག་གསོལ་འདེབས་འགྲོ་བྱས། དེ་ད་དེ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་ང་རས་གསལ་པོ་དྲན་ཡ་གཅིག་ལ་ད་ལྟ་དེ་བོད་ནས་ཕེབས་ནས་འདི་ལ་བཀའ་སློབ་གནང་བ་ཞིག་ད་དྲག་ལ་དེ་འདྲ་འདི་བཀའ་ཅིག་གནང་སོང་། ད་བར་སྐབས་ཅིག་ང་ཚོ་བཙན་བྱོལ་ལ་ཚུར་སླེབས། ཨ་ནི་མི་ཅིག་ད་སོ་སོ་ལུང་པ་ཤོར། ཚུར་སྐྱབས་བཅོལ་སླེབས། སྐྱབས་བཅོལ་དུ་སླེབས་པ་དྲག་པ་ན་སྲུང་མ་དེ་ཚོ་ཡིན་ནའི་ལས་ད་ཆོས་སྲུང་ཅིག་མང་པོ་ཡོད་རེད། དཀར་ཕྱོགས་སྐྱོང་བའི་ད་འདི་གའི་ཚང་མ་ལོ་ཅིག་དཔའ་ཞུམ་པའི་བཟོ་འདྲ་ཅིག་ད་ཅིག་མི་མང་ཚོ་ནས་སེམས་ཤུགས་ཆག་བསྡད་པའི་བཟོ་འདྲ་ཅིག་གིས་ད་འདི་སེམས་ཤུགས་སྤར་ཡ་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་འདི་ལྗགས་རྩོམ་གནང་བ་ཡིན། འདི་ལྗགས་རྩོམ་གནང་བའི་རྗེས་ལ་ཅིག་བོད་ལ་སྔོན་མ་ཡང་ཅིག་ཆུ་མིག་ཡོད། ཆུ་མིག་ད་ཅིག་སྔོན་མ་ཆུ་མིག་ཡོད་པ་དེ་ཚོ་ཆུ་མིག་སྐམ་ཀྱོག་དེ་ཚོ་སླར་ཡང་ཆུ་མིག་ཐོན་ཡ་ད་རྩྭ་ཆུ་བཟང་རུ་འགྲོ་ཡ་ད་དེ་འདྲས་ཀྱི་རྟགས་དང་རྟེན་འབྲེལ་ཅིག་མང་པོ་བྱུང་བའི་ལོ་རྒྱུས་བཤད་འདུག་ད་དེ་ལས་དེ་དུས་ཚོད་མེད་དུས་ད་བི་ཙི་ར་བཤད་པ་ཡིན། ད་དེ་ཅིག་རྐང་ད་སྐྱབས་མགོན་རིན་པོ་ཆེ་གིས་ཆེད་དུ་གཉེར་ནས་ང་རང་ཚོ་གི་ད་བོད་ལྗོངས་ཀྱི་ད་ཅིག་དཔལ་ལྡན་ལྷ་མོ་གཙོས་པའི་ད་ལྷ་སྲུང་ཚང་མ་ལོག་ལ་ད་ཅིག་སེམས་ཤུགས་མ་ཆག་བྱས་ནས་ད་གང་ད་ང་ཚོ་འདི་ན་མ་ཚིག་འདི་སྐྱོར་བ་ཡིན་ན་ཚིག་ནང་ལས་དཔེ་ཡོད་རེད། ད་ཅིག་དེ་འདྲས་མ་ཞུ་བ་ལ་ད་ཅིག་གནང་རོགས་བྱེད་ཟེར་ཡག་གསུང་རོགས་ཅིག་ད་ཁོ་རང་ཚོ་ལ་ཡ་མི་མ་སུ་ནས་ང་ཚོ་མ་སུ་ནས་སེམས་ཤུགས་སྤར་བྱས་ཅིག་བྱེད་དགོས་འདུག་ཟེར་ཡག་འདི་གསུང་རོགས་ཅིག་བྱས་བྱས་ཡང་ཅིག་ཞེ་པོ་ཅིག་ཕན་པའི་གི་བཀའ་གསལ་པོ་ཞུ་གནང་སོང་། དེ་བྱེད་དུས་དེ་གཅིག་ཡང་མཆོད་པ་ང་རང་ཚོ་བཙན་བྱོལ་སླེབས་ནས་མར་མེ་བསོད་ནམས་ཀྱི་མཆོད་པ་དེ་ཐུན་མོང་ཡིན་པ་ཆགས་བསྡད་རེད། དེ་ནས་ཚུར་ཆུང་ངུ་དེ་ལྷ་མོའི་གི་དེ་གཅིག་ཆགས་བསྡད་རེད་བ། དེ་ར་ཅིག་རེད། དེ་ནས་ད་གིན་ངས་ཞུས་པ་ནང་བཞིན་རེད། ད་ང་ཚོ་དེ་བཙན་བྱོལ་ཚུར་སླེབས་ནས་ཐོག་ཁའི་དེ་ད་བླ་མའི་ལོ་གསར་གསུང་རོགས་ཅིག་རེད་ཤག་དེ་ནས་མར་གཤམ་ལ་ད་ང་ཚོ་དེ་བཙན་བྱོལ་ཡིན་ན་ང་ཚོ་གཞུང་ཞབས་ཚང་མ་ཡར་ཕེབས་ཆོག་གི་རེད། གཞུང་ཞབས་ཅན་ད་འདི་རྒྱལ་པོའི་ལོ་གསར་བྱས། རྒྱལ་པོའི་ལོ་གསར་འདི་ལ་ཅིག་བཀའ་བགྲོ་བཏང་གནང་ཡ་ད་ཨ་ནི་ཅིག་སྔ་མོའི་ད་ལྟ་འདི་ཅིག་ག་ལོག་རེད་པས། ཟློས་གར་གྱི་ཁོ་རང་ཚོས་འདི་འཁྲབ་གནང་ཡ་ད་བྱས་ནས་ད་ཅིག་མཛད་སྒོ་སྟབས་བདེ་ཞིག་གནང་གི་ཡོད་རེད། ཨ་ནི་ཆོས་སྐྱོང་ལོ་གསར་ཟེར་དུས་ང་ཚོ་འདི་གྲྭ་ཚང་ལ་ཡང་ཅིག་ཚེས་གསུམ་ད་རེས་ཀྱི་དམིགས་བསལ་གྱི་ད་ལྟ་དེ་ཚེས་གསུམ་ད་རེས་ཚོགས་ཤིག་ཚོགས་གནང་གི་རེད་ལ། ད་སྔ་མོ་བོད་ལ་ཡིན་ན་ གཅིག་ནང་གི་ཐོག་ཁའི་གི་ཨ་ནི་གཅིག་དར་ལྕོག་དང་རྒྱལ་མཚན་དང་དེ་ཚོ་བརྗེ་པོ་རྒྱག་ཡ་དེ་ཚེས་པ་3་ཉིན་མོ་དེ་བརྗེ་པོ་རྒྱག་གི་འདུག་ད་ཕྱིས་སུ་ང་ཚོ་ཧ་མ་གོ་བྱས་ལོ་གསར་ལ་གཟབ་སྤྲོས་རེད་ཟེར་དུས་ལོ་གསར་མ་སླེབས་གོང་ནས་ད་གཅིག་ཚང་མ་བརྗེ་པོ་རྒྱག་དགོས་རེད་བ། སྔ་མ་བོད་ལ་ཡིན་ན་ཅིག་འགྲོ་སྟངས་ར་བྱས་ན་ཚེས་པ་3་ཉིན་མོ་དེ་ལ་གཞི་ནས་ཨ་ནི་དར་ལྕོག་བསྒར་ཡ་དང་ག་འདི་ཉིན་མོ་དེ་ལ་ད་ཅིག་ལྷ་སྲུང་ལ་ཨ་ནི་ཅིག་བསང་གསོལ་བཏང་ཡ་དང་དེའི་ཉིན་མོ་དེ་རེད་འདུག་ལ། དེ་བྱས་ཙང་ཆོས་སྲུང་ལོ་གསར་ལབ་ན་དེའི་ཉིན་མོ་དེ་ལ་ནང་གི་ཅིག་དེ་གས་བརྗེ་པོ་རྒྱབ་ཡ་དང་ཅིག་བྱས་བྱས་ད་ང་ཚོ་དེ་ལས་ཡིན་ན་ལས་ང་ཚོ་ཚེས་གསུམ་ཏ་རིག་ལ་ནི་ཡང་ཅིག་དམིགས་བསལ་གྱི་གཟབ་རྒྱས་ཀྱི་ཡང་ཚོགས་ཤིག་ཚོགས་གནང་དགོས་ཡ་རེད། ད་ཅིག་མདོར་བསྡུས་ར་ཞུས་ན་ཨ་འདི་ར་ཅིག་རེད། ང་འདི་ཡིན་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་བྱམས་པ་འཕེལ་རྒྱས། 1986་ལོ་ལ་ཡ་ཨ་ནི་བོད་ནས་ཚུར་ཡོང་། ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ནང་ལ་ཡ་སློབ་གཉེར་བྱས། ཨ་ནི་ད་ལྟ་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ཕྱིན། ཨ་ནི་2004་ལོ་ལ་ཡ་དགེ་ལུགས་རྒྱུགས་སྤྲོད་ཆ་ཚང་ལེགས་གྲུབ་བྱུང་ནས། 2005་ལ་ཡ་ལྷ་རམས་དམ་བཅའ་བཞག་དེ་ནས་རྒྱུད་སྟོད་ལ་ཡ་ཆོས་ཐོག་སྐོར་ཐུགས་སྲས་ཆ་ཚང་ཚར་བསྡད་རྒྱུ་ཞིག་ཡིན། ད་ལོ་གསར་གྱི་ད་ལྟ་འདི་ང་ཚོ་བོད་པའི་དེ་མཛད་སྒོ་མང་པོ་ཅིག་ཡོད་རེད། དེའི་ནང་ལ་ད་ཅིག་ཕྱེ་མར་དང་རྩིབ་ཁྲ་དང་དེ་ད་ལོ་གསར་གྱི་ནང་ལོགས་ལ་ཡ་ཅིག་མཛད་བྱ་འདྲ་བོ་ཞིག་གལ་ཆེན་པོ་ཆགས་བསྡད་རེད་བ། ད་ཕྱེ་མར་འདི་ཐོག་མ་ཐོག་མ་བྱུང་རིམ་འདི་འདྲ་ཡིན་ས་རེད། ཅིག་བོན་པོའི་སྐབས་ནས་མར། ད་ལྟ་བོན་པོའི་ཅིག་གི་གཡང་སྒྲུབ་བྱེད་ཡ་དང་ཡང་རྟེན་འབྲེལ་བྱེད་ཡ་དང་དེ་འདྲའི་སྐབས་ལ་ཡ་ཕྱེ་མར་དང་པོ་ཐོག་མ་ཐོག་མ་འདི་འདྲ་རེད་མི་འདུག་གྲ་རྒྱས་པོ་འདི་འདྲས། ཅིག་ང་ཚོ་འདི་ཡོད་རེད་བ། སྡེར་མ། སྡེར་མའི་ནང་ལོགས་ཡ་རྩམ་པ་བྱས། རྩམ་པའི་ནང་ལོགས་ལ་ཡ་ད་དཀར་གསུམ་མངར་གསུམ་དང་དེ་ཚོ་ཡ་བྱས། འདིའི་སྒང་ལ་ཡ་ཅིག་མར་ལེབ་ཅིག་བཞག་བྱས། འོ་འདུག་བྱས་ནས་བྱུང་ཤག་ཨ་ནི་དེ་ནས་མར་བྱས་སྲོང་བཙན་སྒམ་པོ་ནས་མར་བྱས་བརྒྱུད་རིམ་འདི་དར་ཤུགས་ཆེ་རུ་ཕྱིན་རྗེས་འདུག་སེ་དར་བསྡད་རྒྱུ་ཞིག་རེད་ཤག་ཨ་ནི་དེ་ནས་ཐོག་མ་ཐོག་མ་ཡ་ད་བོད་ལ་ཡ་མཛད་སྒོ་རྟེན་འབྲེལ་དེ་འདྲས་ཀྱི་གཉེན་སྒྲིག་དགའ་སྟོན་བསྐང་གསོལ་དེ་འདྲས་ཀྱི་སྐབས་ལ་ཡ་བོད་པ་ནང་ཕན་ཚུན་ཅིག་ལག་རྟགས་སྤྲོད་རེས་བྱེད་དུས་ཙམ་ལ་གྲོ་དང་ནས་ཀྱི་ཆུན་པོ་ཆུན་པོ་དེ་འདྲས་ཕར་ཚུར་སྤྲད་ཀྱི་འདུག་བ། རྗེས་རྗེས་ལ་ཡང་གྲོ་དང་ནས་ཀྱི་ཆུན་པོ་དེ་ལ་འགྱུར་བ་ཕྱིན་རྗེས། ད་ལྟ་འབོ་འབོ་ཟེར་མཁན་ཡོད་རེད་བ། ང་ཚོ་ཕྱེ་མར་དེ་ལ་འབོ་ལབ་ཀྱི་ཡོད་རེད་བ། ཕྱེ་མར་འབོ། འབོ་ཐ་སྙད་ག་འདྲས་ཐོགས་པ་རེད་ཟེར་ན། ད་བོད་ནང་ལོགས་ལ་འབོ་ཟེར་དུས་ཙམ་ལ་གྲུ་བཞི་ཆེན་པོ་ཞིག་ཡོད་རེད། གྲུ་བཞི་ཆེན་པོ་ཞིག་གྲུ་བཞི་ཆེན་པོ་དེའི་ནང་ལ་ད་དེང་སང་བྱས་པ་ཡིན་ན་ཀི་ལོ་ཕལ་ཆེར་14་ཙམ་ཤོང་གི་རེད། འོ་དེ་འདྲ་བའི་གྲུ་བཞི་ཆེན་པོ་ཅིག་གི་གཉིས་བྱས་གཅིག་གི་ནང་ལོགས་ལ་ཡང་གྲོ་བླུགས། གྲོ་དེའི་སྒང་དེ་ཚྭ་དེ་བཞག་གཅིག་གི་ནང་ལོགས་ལ་ཡང་ད་ཕྱེ་མར་རྩམ་པ་བོད་རྒྱབ་ཤིང་རྒྱུ་དེ་བླུགས། དེའི་སྒང་དེ་མར་དེ་བཞག་ཨ་ནི་དེ་འདྲའི་གི་ཅིག་མཛད་སྒོ་རྟེན་འབྲེལ་གཉེན་སྒྲིག་དེ་འདྲ་ལ་ཡ་མི་ཚང་ལ་ཡ་ཕར་ཚུར་ལག་རྟགས་སྤྲོད་རེས་ཀྱི་གོམས་གཤིས་དེ་འདུག་བ། ད་དེ་ནས་རིམ་པས་རིམ་པས་རྗེས་ལ་ཡ་མར་ཅིག་གི་ཡར་རྒྱས་ཕྱིན་ནས་དེ་ལ་ཡ་འགྱུར་བ་ཕྱིན་རྗེས། ཨ་ནི་ད་ལྟའི་དེ་འབོ་གཉིས་དེ་མཉམ་དུ་ཚུར་སྒྲིག་ཆུང་རུ་བཏང་། འོ་འདུག་སེ་བྱུང་བསྡད་རྒྱུ་རེད་དོ། འདུག་སེ་བྱུང་རྗེས། ཨ་ནི་ཅིག་ད་དེང་སང་འདིའི་སྒང་ལ་ཡ་ད་ལྟ་དེ་བྱུང་མ་སོང་མ་གཏོགས་འདིའི་སྒང་ལ་ཡ་ཅིག་གྲོ་དང་དེ་འདྲའི་གི་ཅིག་སྙེ་མ་བཙུགས་ཀྱི་འདུག་བ། སྙེ་མ་བཙུགས་ཡ་དེ་སྙེ་མ་སྙེ་མ་དང་པོ་དེ་ནས་དང་གྲོའི་ཅིག་སྙེ་མའི་དེ་འདྲ་ཆུན་པོ་ཕུལ་ཡ་དེ་མཚོན་དོན་བྱས། འོ་འདུག་སེ། དེ་འདྲས་སེ་བཏང་རྒྱུ་རེད་དོ། ཨ་ནི་དེ་ནས་འདིའི་སྒང་ལ་རྩིབ་ཁྲ་འདི་ག་འདྲས་སེ་བྱུང་བ་རེད་ཟེར་ན། ད་ལྟ་འདི་ཕྱེ་མར་འདིའི་སྒང་ལ་ཡང་མར་རྡོག་རྡོག་བཞག་གི་འདུག་བ། མར་ལྷོད་ལྷོད་དེ་འདྲས་ཀྱི་ལྔ་དང་གསུམ་དེ་འདྲས། འོ་འདི་ལ་འགྱུར་བ་ཕྱིན་ནས་ད་འདི་ལ་རྒྱས་སྤྲོས་བྱས་རྗེས། ཨ་ནི་ཕྱེ་མར་འདི་ག་ས་རྩིབ་ཁྲ་འདི་འདྲས་ཀྱི་འདྲ་མ་འདྲ་མང་པོ་བཟོས་རྗེས། ད་རྩིབ་ཁྲ་བཟོ་སྟངས་འདི་ལ་ཡང་ད་རི་མོ་རྒྱས་པ་བྱས་པ་ཡིན་ན་ནི། ཅིག་བཀྲ་ཤིས་རྟགས་བརྒྱད། མི་མཐུན་གཡུལ་རྒྱལ། མཐུན་པོ་སྤུན་བཞི། དེ་འདྲས་ཀྱི་མང་པོ་བྲིས་ཡག་འདུག་བ། ཨ་ནི་ད་དེ་ནས་ཨ་ནི་བསྡུས་པ་བྱས་པ་ཡིན་ན་ནི་ད་ཅིག་སྒང་ལ་ཉི་ཟླ། ཨ་ནི་མེ་ཏོག་སྣ་ཚོགས། འདི་འདྲས་ད་ལུགས་སྲོལ་མར་རིམ་པས་བྱས་ནས་འདུག་སེ་དར་བསྡད་རྒྱུ་ཞིག་རེད་ཤག་ད་གཙོ་བོ་གཙོ་བོ་འདི་རྩམ་པ་དང་འདི་མར་བྱས། ཨ་ནི་གྲོ་བྱས། འདི་བྱེད་དགོས་ཡ་ག་རེ་རེད་ཟེར་ན། གྲོ་དེ་ནི་ཅིག་ཁ་དྲོ་བ་ཡོང་ཡག་མཚོན་དོན་བྱས། རྩམ་པ་དེ་ནི་བོད་ཀྱི་ད་བོད་ནང་ལ་ཞིང་པ་དང་འབྲོག་པ་གཉིས་མ་གཏོགས་ཅིག་བཟོ་ལས་ཀྱི་ཐོན་སྐྱེད་དེ་ཡོད་མ་རེད་བ་སྔོན་མ། བྱས་ཙང་ཞིང་པའི་ཅིག་འཚོ་བ་གཙོ་བོ་དེ་རྩམ་པ་བྱས། འབྲོག་པའི་ད་འཚོ་བ་དེ་ལ་ཡ་དཀར་ཆུ་མར་ནང་ནས་གཙོ་བོ་དེ་མར་བྱས། དེ་འཚོ་བའི་ གཙོ་བོ་མཚོན་དོན་དེ་གཅིག་བྱས། ཨ་ནི་དེའི་ད་འཚོ་བའི་མཚོན་དོན་གཙོ་བོ་དེ་ཡ་གཅིག་དཀོན་མཆོག་དང་དེ་འདྲ་ལ་མཆོད་པ་ཕུལ་ཡ་ཆེད་དུ་ཨ་ནི་དེ་འདྲ་གི་རྒྱས་སྤྲོས་བྱས་ནས་གཅིག་གྲ་རྒྱས་རུ་ཕྱིན། ཨ་ནི་མི་མང་གི་འབོ་ཆེན་པོ་གཉིས་དེ་ཕྱོགས་གཅིག་ལ་ཚུར་བསྒྲིལ། ཨ་ནི་དེ་ལ་ཡ་དེ་འདྲ་གི་ཤིང་གི་སྤྲོས་བརྒྱབ་ནས་རིམ་པ་མང་པོ་བཟོས། དེ་འདྲ་གི་མར་བྱུང་རིམ་ཞིག་དར་བསྡད་རྒྱུ་རེད་ཤག་ད་འདི་འདིའི་སྒང་གི་མཆོད་པ་དུས་སྐབས་མང་ཆེ་བ་འདི་རེད་བ། ག་རེ་ད་ལྟ་ང་ཚོ་ཞལ་ཟས་ཟེར་ཡ་ཞིག་ཞལ་ཟས་ཟེར་ཡ་དེ་ཡིན་རྒྱུ་འདི་རེད། ད་ང་ཚོ་ཁ་ལག་གི་ཟེར་ཞིག་དེ། ད་འདི་སྔོན་མ་སྔོན་མ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཡ་ཞལ་བཞུགས་པའི་སྐབས་ཀྱི་སྐབས་ནས་མར་དར་བསྡད་རྒྱུ་ཞིག་རེད་བ། དེ་ག་འདྲས་དར་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་རྒྱ་གར་ནང་ལ་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་ཅིག་ཨ་ནི་རྒྱ་གར་ནང་གི་སྐབས་དེ་དུས་ཀྱི་ལུང་ཚན་སྡེ་ཚན་སོ་སོའི་རྒྱལ་པོ་དང་སྦྱིན་བདག་ཁག་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཅིག་བསོད་སྙོམས་ལ་གདན་འདྲེན་ཞུས། ཨ་ནི་བསོད་སྙོམས་ལ་གདན་འདྲེན་ཞུས་ནས་མཆོད་པ་ཕུལ་གྱི་ཡོད་རེད་བ། དེ་དུས་ཙམ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ལ་ཡ་བཀའ་འདྲི་ཞུས་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱིམ་ཚང་ནང་ལ་ཡ་སྦྱིན་བདག་ཁག་གིས་གདན་འདྲེན་ཞུས་ནས་ཨ་ནི་མཆོད་པ་ཕུལ་སྟངས་ག་འདྲས་ཕུལ་དགོས་རེད། ཨ་ནི་མཆོད་པ་ཕུལ་སྟངས་ག་འདྲས་ཕུལ་དགོས་རེད་ཟེར་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྐབས་དེ་དུས་ཙམ་རྒྱ་གར་ནང་གི་ལུང་པའི་རྒྱལ་པོ་ལ་ག་རེ་ག་འདྲས་བྱེད་དགོས་ཡིན་ན་ད་ག་རང་བྱེད་ཤོག་འདུག་སེ་བཀའ་གནང་བསྡད་རྒྱུ་ཞིག་རེད་དོ། འདུག་སེ་བཀའ་གནང་ནས་ཨ་ནི་དང་པོ་ང་ཚོའི་མཆོད་པ་ཕུལ་དུས་མ་ནམ་རྒྱུན་ང་ཚོ་ཡོན་ཆབ་ཏིང་བདུན་ཚར་གཅིག་ཡོད་པ། འོ་འདི་ད་འདིའི་མཚོན་དོན་རེད། དང་པོ་མཆོད་ཡོན་བྱས་ནས་ཨ་ནི་སྐུ་མགྲོན་གདན་འདྲེན་ཞུ་དུས་ཙམ་ལ་ཁྲུས་ཀྱི་རྫིང་བུ་བྱས། ཁྲུས་ཀྱི་རྫིང་བུའི་ནང་ལོགས་ལ་ཡ་གཅིག་ཨ་ནི་གཟུགས་པོ་བཀྲུ་ཡག་དང་དེ་ཚོ་བྱས། དེ་ནས་ཞབས་བསིལ། དེ་ནས་ཨ་ནི་ཁང་པའི་ནང་ལ་ཡར་གདན་འདྲེན་མ་ཞུས་གོང་ལ་རྐང་པ་བཀྲུ་ཡག་བྱས། མཆོད་ཡོན་ཞབས་བསིལ། དེ་ནས་མེ་ཏོག་ཟེར་དུས་ཙམ་ལ་སྐེ་ལ་ཡར་མེ་ཏོག་གཡུག་ཡག་མེ་ཏོག་གི་མཆོད་པ་དེ་བྱས། ད་དེང་སང་རྒྱ་གར་ཧིན་དུའི་ལྷ་ཁང་ནང་འགྲོ་ཙང་དངོས་སུ་ད་ག་རང་བྱེད་ཀྱི་འདུག་ང་ཚོ་དང་པོ་ནས་ཡར་བསྒྲིགས་བཞག་པ་རེད་བ། མཆོད་ཡོན་ཞབས་བསིལ་མེ་ཏོག་བྱས། ཨ་ནི་བདུག་སྤོས་ཟེར་ཙང་ཁང་པའི་ནང་ལ་ཡར་ད་དྲི་མ་ཞིམ་པོ་ཡོང་ཡག་གི་ཆེད་དུ་སྤོས་སྤར་ཡག་དང་དེ་འདྲས་བྱས། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས། ཨ་ནི་སྣང་གསལ་ཁང་པའི་ནང་ལ་ཅིག་མུན་པ་མེད་པ་ཆེད་དུ་ཨ་ནི་ཅིག་མཆོད་མེ་དེ་འདྲ་སྤར་ཡག་ཨ་ནི་མཆོད་ག་རེ་སྣང་གསལ་དྲི་ཆབ། ཨ་ནི་དེ་ནས་གཟུགས་པོ་ལ་ཡར་དྲི་མ་གཏོར་ཡག་ཨ་ནི་དེ་ནས་དེའི་རྗེས་ལ་ཡར་ཞལ་ཟས་ཟེར་ཙང་ཨ་ནི་སྐུ་མགྲོན་ལ་ཡར་ཞལ་ལག་བཏང་ཡག་ད་ཞལ་ཟས་ཟེར་མཁན་འོ་དེ་སྐབས་དེ་དུས་ཀྱི་ཞལ་ལག་གི་རྩིས་གཞི་དེ་རེད་བ། ཚོས་ཞལ་ཟས་བྱས། ཨ་ནི་དེའི་རྗེས་ལ་རོལ་མོ་ཟེར། རོལ་མོ་ཟེར་དུས་ཙམ་ལ་ཡ་ད་ང་ཚོ་ནམ་རྒྱུན་རོལ་མོ་དེ་ད་འདི་ཡོད་མ་རེད། ཨ་ནི་ཞལ་ལག་གྲུབ་ནས་སྐུ་མགྲོན་ཚོ་ལ་ཡ་གཞས་ཞབས་བྲོ་དང་དེ་འདྲས་བྱས་ནས་གདན་འདྲེན་ཞུས་ནས། ཨོ་ད་ཞལ་ཟས་ཟེར་དུས་ཙམ་ལ་ཡིན་རྒྱུ། འདི་ཁ་ལག་གི་རྩིས་གཞི་དེ་རེད། ད་ང་ཚོ་འདི་ཞལ་ཟས་ཟེར་མཁན་འདི་མང་ཆེ་བ་ད་རྩམ་པ་དང་དེ་འདྲས་ནས་བཟོ་བ་རེད་བ། ད་འདིའི་སྒང་ལ་དཀར་རྒྱན་དང་དེ་ཚོ་རྒྱག་ཡ་དེ་ཁ་ལག་གཙོ་བོ་དེ་ད་ག་རེ་རེད་ཟེར་ན་འབྲས་དང་དེ་ཚོ་རེད་བ། དེ་བྱས་ནི་དཀར་རྒྱན་དང་དེ་ཚོ་ད་དེའི་ཞོར་ལ་ཡ་ཚལ་སྣེ་ཁ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་བྱས་ནས་ད་གང་ལྟར་ཅིག་ང་ཚོ་མི་ལ་ཡ་མཆོད་པ་ཁ་ལག་ཟ་བ་ནང་བཞིན་ལྷ་ལ་ཡ་དེ་འདུག་སེ་མཆོད་པ་ཕུལ་ཡ། འོ་འདུག་སེ་བྱུང་བསྡད་མཁན་ཞིག་རེད་ཤག་ད་རྩིབ་བཀྲ་དེ་སྔོན་མ་ཡིན་ན་བོད་ལ་ཡིན་ན་ད་མར་རང་རེད། མར་རང་བྱས་མར་ལ་ཡ་ད་ཚོན། གཙོ་ཆེ་བ་ཚོན་སྣེ་ཁ་ལྔ་རེད་བ། རྩ་བའི་ཚོན་ལྔ་བྱས། ཨ་ནི་དེ་ལ་ཡ་ད་ཚོན་འདྲ་མ་འདྲ་སོ་སོའི་ད་བཟོ་མཁན་གྱི་དེ་ཅི་བྱས་ནས་ད་མེ་ཏོག་བཅའ་བ་ཡིན་ན་མེ་ཏོག་ལ་ཡ་ཚོན་ག་རེ་ཡོད་མེད་འདི་ནང་བཞིན་ཡོང་དགོས་ཀྱི་རེད་བ། ད་དེང་སང་རྒྱ་གར་ལ་མར་རང་གིས་བཟོས་པ་ཡིན་ན་ཚ་བ་དང་དེ་བྱས་དཀའ་ངལ་ཡོད་པ་ཡིན་ཙང་མར་མཉམ་དུ་ཡང་ལག་སྤྲད་ནས་བཟོ་དགོས་རེད། ད་ཡང་ལག་དེ་ང་ཚོ་ནམ་རྒྱུན་དུ་པགས་ཡག་ཡང་ལག་དེ་མ་རེད། ཡང་ལག་ཁོ་རང་གྲུ་བཞི་ཆེན་པོ་ཞིག་སྡེ་ཚན་ལོགས་སུ་དམིགས་བསལ་གྱི་ཡང་ལག་ཉོ་ཡ་ཡོད་རེད། འོ་འདུག་སེ་བྱས་ནས་བཟོ་གི་ཡོད་རེད། ད་ཕལ་ཆེར་འདི་འདྲའི་རྩིབ་བཀྲ་གཅིག་ལ་ཡ་ཉུང་ཤོས་ལ་ཡ་ཕལ་ཆེར་ཆུ་ཚོད་1་ཙམ་ཞིག་འགོར་གི་རེད་ད། དང་པོ་མར་དེ་གའི་ཡང་ལག་དང་དེ་མར་ཊིན་གཉིས་ཁོ་སྤྲད་རྒྱག་དགོས་རེད་བ། སྤྲད་ཡ་བསྐོལ། ཨ་ནི་དེ་ནས་ཁེངས་ཆུ། དེ་ཚར་ནས་གཞི་ནས་ཡང་ཚོན་དང་མཉམ་དུ་ཚུར་བརྫིས། ཚོན་དང་མཉམ་དུ་ཚུར་བརྫིས་ཚར་ནས་ཨ་ནི་གཞི་ནས་འདི་བཟོ་ལྟ་དེ་བཟོ་དགོས་རེད་བ། དེའི་སྒང་གི་ཤིང་དེའི་སྒང་ལ་གསེར་ཤོག་དེ་སྦྱར། རེ་རེ་ལ་ཉུང་མཐའ་ལ་ད་ཆུ་ཚོད་1་ཙམ་ཞིག་ཕལ་ཆེར་འགོར་འགྲོ་གི་རེད། འདུག་བྱས་ད་དེ་ནས་ཨ་ནི་དེའི་རྗེས་ལ་ཡ་འདི་རེད། ད་བཟོས་ཚར་ནས་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་དེ་རྡ་རམ་སའི་གཡས་གཡོན་ལ་ཡ་འབྲེལ་ཡོད་ཁག་ལ་ཡ་ང་ཚོས་རིན་མེད་ཀྱི་ཐོག་ནས་ཕར་འབུལ་ག་འགྲོ་གི་ཡོད་རེད། ད་དེ་མ་ཡིན་པ་དེ་འདྲ་འདི་གྲྭ་ཚང་ལ་ཡ་ཚོས་སྐྱབས་འཇུག་ཞུ་མཁན་ཡོང་པ་ཡིན་ན་ང་ཚོས་རིན་མེད་ཀྱི་ཐོག་ནས་མར་ཕུལ་བཞག་གི་ཡོད་རེད། ཆ་ཚང་ལོ་རིན་མེད་རེད་མ་གཏོགས་ང་ཚོས་བཙོང་གི་ཡོད་མ་རེད་འདི་ནས།